བཀྲ་ཤིས་བདེ་ལེགས། ད་ལན་བཀའ་ཤག་ནས་མི་མང་ཚང་མར་འབོད་སྐུལ་ཞུ་ཡ་ལ། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་རྣམ་པ་གཉིས་འཕོ་འགྱུར་འགྲོ་སྟངས་དང་སྐོར་ནས་སྤྱི་ཚོགས་ནང་ལ་ད་ག་ཚོད་རེད། དགོངས་ཚུལ་མང་པོ་ཅིག་བཏོན་གནང་སོང་། ཡིག་ངག་གཉིས་ཀ་ཐོག་ནས་བཏོན་གནང་སོང་། ད་དགོངས་ཚུལ་འདི་གའི་ཨ་ནི་མཚམས་འཇོག་གནང་རོགས་གནང་བྱས་ཅིག་འབོད་སྐུལ་ཞུ་ཡ་ཡིན། རྒྱུ་མཚན་གང་ལ་ཟེར་ན། གྲོས་ཚོགས་ནས་ཕྱི་ཟླ་5་པའི་ཚེས་20་ཉིན་མོ་གྲོས་ཚོགས་འཕར་མ་ཚོགས་ཀྱི་ཡིན་བྱས་ཅིག་གསལ་བསྒྲགས་གནང་ཚར་བ་རེད། ད་ག་ནང་བཞིན་བཅའ་ཁྲིམས་དགོངས་དོན་ཨ་ནི་ཚོགས་གཙོ་ཚོགས་གཞོན་དང་སྲིད་སྐྱོང་ཡོད་པའི་ཐོག་ནས་ཨ་ནི་ཚོགས་ཆུང་ཅིག་བསྐོས་པ་རེད། ཚོགས་ཆུང་ནང་ལ་ཨ་ནི་ཆོལ་ཁ་གསུམ་གྱི་མི་ཡོད་རེད། མདོ་སྟོད་ནས་གསུམ། མདོ་སྨད་ནས་གསུམ། དབུས་གཙང་ནས་གསུམ་ཡོད་པ་གཞིར་བཟུང་ཨ་ནི་འབོད་སྐུལ་ཞུས་བྱས། ཚོགས་མི་གསུམ་གྱིས་ད་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱི་འོས་མི་བདམས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འོས་མི་བདམས་བཞག་པ་འདི་གས་ཨ་ནི་སྤྱི་ཟླ་5་པའི་ཚེས་20་གི་གྲོས་ཚོགས་འཕར་མ་ལ་ཕུལ་ཡ་རེད། འདིའི་ཉིན་མོ་ད་གྲོས་ཚོགས་ཐུགས་ཐག་གཅོད་ཡ་རེད། གྲོས་ཚོགས་ནས་ད་ག་འདྲས་ཅིག་ཐུགས་ཐག་གཅོད་ཀྱི་ཡོད་མེད་འདི་གྲོས་ཚོགས་རང་གི་སྐུ་དབང་རེད། འདི་སོང་ཙང་སྤྱི་ཟླ་5་པའི་ཚེས་20་གི་གྲོས་ཚོགས་ཚོགས་དགོས་ཡ་དང་། འདིའི་ཉིན་མོ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས། ད་གཙོ་བོ་ཁྲིམས་ཞིབ་པ་ཆེ་བ་དང་དམ་བཅའ་ཕུལ་ཡས་ཀྱི་ལམ་ལུགས་འདི་གཏན་འབེབས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་གནང་ཐུབ་པ་ཡིན་ན། སྤྱི་ཟླ་5་པའི་ཚེས་26་ཉིན་མོ་སྲིད་སྐྱོང་གསར་པ་དམ་བཅའ་ཕུལ་ཡ་དང་། དེ་ནས་སྤྱི་ཟླ་6་པའི་ཚེས་1་ཉིན་མོ་གྲོས་ཚོགས་གསར་པ་ཚོགས་གཙོ་ཚོགས་གཞོན། དེ་ནས་གྲོས་ཚོགས་ཚང་མ་དམ་བཅའ་ཕུལ་ཐུབ་ཡ་དང་གྲོས་ཚོགས་ཚོགས་ཐུབ་ཡ་གི་གནས་སྟངས་ཆགས་ཀྱི་འདུག་གལ་ཏེ་སྤྱི་ཟླ་5་པའི་ཚེས་20་ཉིན་མོ་གྲོས་ཚོགས་ཚོགས་མ་ཐུབ་པ་དང་། གྲོས་ཚོགས་ཚོགས་པ་ཡིན་ན་ཡང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས། གཙོ་བོ་ད་ཁྲིམས་ཞིབ་པ་ཆེ་བ་དང་དམ་བཅའ་ཕུལ་ཡ་གི་ལམ་ལུགས་འདི་བཟོས་མ་ཐུབ་པ་ཡིན་ན། ཨ་ནི་ག་རེ་ག་རེ་ཆགས་ཀྱི་ཡོད་མེད་འདི་ཞུ་ན་བསམ་སོང་། ད་འདིའི་ཉིན་མོ་ཁྲིམས་ཞིབ་པ་ཆེ་བ་དང་དམ་བཅའ་ཕུལ་ཡ་ལམ་ལུགས་བཟོས་མ་ཐུབ་པ་ཡིན་ན། དང་པོ། སྲིད་སྐྱོང་གསར་པ་དམ་བཅའ་ཕུལ་ཡ་ཡོད་མ་རེད། སྲིད་སྐྱོང་གསར་པ་དམ་བཅའ་ཕུལ་མ་ཐུབ་པ་ཡིན་ན་བཀའ་ཤག་གསར་པ་བཙུགས་ཐུབ་ཀྱི་ཡོད་མ་རེད། དེ་ནས་སྤྱི་ཟླ་5་པའི་ཟླ་གཞུག་ལ་གྲོས་ཚོགས་ད་ལྟ་ཡོད་བཞག་གྲོས་ཚོགས་རྙིང་པ་འདི་སྒོ་རྒྱག་འགྲོ་གི་ཡོད་རེད། སྤྱི་ཟླ་6་པའི་ཚེས་1་ལ་གྲོས་ཚོགས་གསར་པ་ཕེབས་པའི་སྐབས་ལ་ཚོགས་གཙོ་ཚོགས་གཞོན་བདམས་ཡ་ཡོད་མ་རེད། གང་ཟེར་ཚོགས་གཙོ་ཚོགས་གཞོན་ལ་དམ་བཅའ་ཕུལ་ས་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་དམ་བཅའ་ཕུལ་ཡ་མ་བྱུང་པ་ཡིན་ན། ཨ་ནི་སྤྱི་འཐུས་འདེམས་ཐོན་ཡོད་བཞག་པའི་སྤྱི་འཐུས་ཚོ་དམ་བཅའ་ཕུལ་ཡ་ཡོད་མ་རེད། ཕུལ་མ་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་ཡ་ཡོད་མ་རེད། ད་དེ་དང་འདི་ཆགས་ཀྱི་ཡོད་རེད། ད་ཁྲིམས་ཞིབ་པ་མེད་པ། གྲོས་ཚོགས་མེད་པ། སྲིད་སྐྱོང་གསར་པ་དང་བཀའ་ཤག་མེད་པ། ད་དེ་ནས་བཅའ་ཁྲིམས་ནང་ལ་ག་རེ་བཀོད་འདུག་ཟེར་ན། ད་དེ་དོན་ཚན་1་ནང་ལ། བཀའ་ཤག་གི་ལས་ཡུན་ལོ་5་རེད་ཟེར་དུས་སྒང་ལ་སྤྱི་ཟླ་5་པའི་ཚེས་26་ཉིན་མོ་ད་ལྟའི་བཀའ་ཤག་གི་ལས་ཡུན་ཚར་འགྲོ་གི་ཡོད་རེད། ཡང་དོན་ཚན་གཞན་དག་ཅིག་ནང་ག་རེ་བཀོད་འདུག་ཟེར་ན། སྲིད་སྐྱོང་གསར་པ་གི་དམ་བཅའ་མ་ཕུལ་བར་དུ་རྙིང་པ་རང་འཇགས་གནས་དགོས་རེད་ལབ་ཤག་ཐ་སྙད་འདི་རྙིང་པ་རེད། ད་འདི་སྲིད་སྐྱོང་གཅིག་པོ་ཟེར་གྱི་ཡོད་དང་བཀའ་ཤག་མཉམ་དུ་ཟེར་གྱི་ཡོད་པ་འདི་ག་པར་འཐེན་འཐེན་བཟོ་འདྲ་པོ་ཞིག་རེད་ཤག་ཡང་ན་སྲིད་སྐྱོང་གཅིག་པོ་ལྷག་གི་འདུག་ཡང་མིན་ན་བཀའ་ཤག་རྙིང་པ་ཆ་ཚང་ལྷག་གི་འདུག་ད་འདི་ལྷག་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། སྤྱི་ཟླ་6་པའི་ཚེས་1་ལ་རེད། ད་སྲིད་སྐྱོང་རྙིང་པ་བཀའ་ཤག་རྙིང་པ། སྲིད་སྐྱོང་གསར་པ་ཡོད་མ་རེད། གྲོས་ཚོགས་ཡོད་མ་རེད། ཁྲིམས་ཞིབ་ཁང་ཡོད་མ་རེད། ད་འདི་མེད་ཡོང་དུས་སྒང་ལ་མ་འོངས་པ་ཨ་ནི་ཁྲིམས་ཞིབ་པ་ཆེ་བ་ལ་ཡང་བསྐོས་པ་དང་། དམ་བཅའ་ཕུལ་ཡ་བྱས་པ་ལ་ཚོགས་ཆུང་བཙུགས་དགོས་ཀྱི་ཡོད་རེད། ཚོགས་ཆུང་ལ་ཡང་ཚོགས་གཙོ་ཚོགས་གཞོན་ཁྲིམས་ཞིབ་པ་ཆེ་བ་དང་ཡང་སྲིད་སྐྱོང་དགོས་ཀྱི་ཡོད་རེད། ད་མེད་ཙང་ཁྲིམས་ཞིབ་པ་བསྐོ་ཡ་ཡོད་མ་རེད། མ་འོངས་པ་ལ་ཡང་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ལ་དམ་བཅའ་ཕུལ་ཡ་མེད་བྱས། ད་སྲིད་སྐྱོང་དང་བཀའ་ཤག་རྙིང་པ་མུ་མཐུད་ནས་ལྷག་ཡ་གི་གནས་སྟངས་ཅིག་ཆགས་པའི་ཉེན་ཁ་ཅིག་འདུག་ད་ལྟའི་ཆ་ལ་ད་རང་ང་ཚོ་བཀའ་ཤག་ཚོགས་ཚར་ཟིན། སྲིད་སྐྱོང་དང་བཀའ་བློན་རྣམ་པ་ཚང་མ་སྤྱི་ཟླ་5་པའི་གི་ཟླ་གཞུག་དང་སྤྱི་ཟླ་6་པའི་ཟླ་སྔོན་ལ་ད་སོ་སོ་ནང་ལ་ལོག་ཡ། ཨ་ནི་རྡ་རམ་ས་ལ་ནས་ཐོན་འགྲོ་ཡ་འཆར་གཞི་ཆ་ཚང་བཏིང་བསྡད་ཤག་སྲིད་སྐྱོང་ཡིན་པ་ཡིན་ནའི་ཡང་སྤྱི་ཟླ་5་པའི་ཚེས་26་ཉིན་གུང་རྒྱབ་ལ་ལྡི་ལི་ལ་ཐོན། 27 28 29 30་ལ་ཨ་ནི། 29 30་ལ་ཨ་ནི་ཡུ་རོབ་ལ་མཛད་རིམ་ཟེར་ནའི་རེད། དེ་འདྲའི་ཐུག་ཡ་བཟོས་བཞག་ཡོད། དེ་ནས་ཨ་རི་ལ་འགྲོ་ཡ་ཆ་ཚང་འཆར་གཞི་བཏིང་ཚར་ཡིན། དེ་སོང་ཙང་གནས་སྟངས་དེ་འདྲའི་ཆགས་པ་ཡིན་ན། རེད་བ། སྲིད་སྐྱོང་གསར་པ་མེད་པ། ཁྲིམས་ཞིབ་པ་མེད་པ། གྲོས་ཚོགས་མེད་པ་ཆགས་པ་ཡིན་པ་ཡིན་ན་སུ་གང་ལ་དགོས་ཡ་དེ་མ་རེད། ང་ཚོར་དགོས་ཡ་དེ་ག་རེ་རེད་ཟེར་ན། སྤྱི་ཟླ་6་པའི་ཚེས་1་ལ་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ། གྲོས་ཚོགས་གསར་པ། ཁྲིམས་ཞིབ་པ་རྒན་པ་དང་ཁྲིམས་ཞིབ་པ་གཞན་གཉིས་ཆ་ཚང་ཡོད་པ་བྱུང་བ་ཡིན་ན། གནས་ཚུལ་ཡག་ཤོས་དེ་ཚང་མ་ལ་དགོས་ཡ་འདི་རེད། འདི་སོང་ཙང་ད་རྣམ་པ་ཚོ་གི་དགོངས་ཚུལ་གསུང་དགོས་ཆ་ཚང་གསུང་གྲུབ་སོང་། འདི་སོང་ཙང་ད་གླེང་སློང་མ་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་དེ་ནས་ཨ་ནི་ གསར་ཁང་དང་གསར་འགོད་པ་ཚོ་ལ་ཡིན་པ་ཡིན་ནའི་ཡང་ད་འདི་ཐོག་ནས་གླེང་སློང་མ་གནང་རོགས་གནང་། གསར་ཁང་ང་ཚོ་སྐད་གྲགས་ཆེ་རུ་འགྲོ་གི་རེད། གསར་འགོད་པ་ཡིན་ནའི་འདི་ཁོ་ན་ག་ཚོད་མང་པོ་བཤད་པ་ཡིན་ནའི་ང་མིང་འདྲ་ཆགས་ཀྱི་རེད། འདི་འདྲའི་མ་དགོངས་པའི་ཐོག་ནས་སྤྱི་པ་རྩ་དོན་བསམ་པའི་ཐོག་ནས་རེད་ད། ད་འདི་སྒང་ལ་བགྲོ་གླེང་མ་གནང་རོགས་གནང་། སྤྱི་ཟླ་5་པའི་གི་ཚེས་20་གི་གྲོས་ཚོགས་འཕར་མ་དེ་ཡག་པོ་ཚོགས་ཐུབ་ཡ་དང་། འདིའི་སྐབས་ལ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དམ་བཅའ་ཕུལ་ཡ་གི་ལམ་ལུགས་འདི་གཏན་འབེབས་བྱས་ཏེ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་གཉིས་ག་འདྲས་བསྐོས་དང་མ་བསྐོས་སྐུ་དབང་འདི་ཆ་ཚང་གྲོས་ཚོགས་ལ་ཡོད་རེད། འདི་ཨ་ནི་གྲོས་ཚོགས་ལམ་ལུགས་ཡོང་བ་ཤོག་བྱས་རྗེས་ཚང་མས་ཀྱི་སྨོན་འདུན་དང་རྒྱབ་སྐྱོར་གནང་རོགས་གནང་བྱས་རྗེས་ཞུ་ཡ་གཙོ་བོ་འདི་ཡིན། འདི་འདྲས་བྱུང་བ་ཡིན་ན་ང་ཚོ་དངོས་གནས་རང་ལྷིང་འཇགས་པོ་ཡོང་བ་དང་ཨ་ནི་བཅའ་ཁྲིམས་ནང་ཡོད་པ་གཞི་བཟུང་ལག་བསྟར་བྱས་ནས་འགྲོ་ཡ་ཡག་པོ་ཅིག་ཆགས་ས་རེད་བྱས་རྗེས་ཞུ་ཡ་ཡིན། དེ་སོང་ཙང་ང་ཚོ་བཀའ་ཤག་ཐོག་ནས་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ་དང་གྲོས་ཚོགས་གསར་པ་དང་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། མཐུན་རྐྱེན་ག་རེ་སྦྱར་དགོས་བྱུང་ན་ཡང་སྦྱར་ཡ་གི་གྲ་སྒྲིག་དང་ང་རང་ཚོ་ཡིན་ནས་འགྲོ་ཆོག་ཆོག་ཅིག་བསྡད་བསྡད་ཡོད། དེ་འདྲས་ཅིག་བྱུང་བ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད། འདི་སོང་ཙང་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་འཕོ་འགྱུར་འགྲོ་བའི་སྒོ་ནས་བགྲོ་གླེང་མ་གནང་རོགས་གནང་ཞེས་ཅིག་འབོད་སྐུལ་ནན་ཏན་ཞུ་གི་ཡོད། ཐུགས་རྗེ་གནང་།